ཡང་དཔྱིད་ཟླ་གསུམ་གྱི་མགོ་མ་ཡང་ཨུ་ལ། ཡང་ཁུ་བྱུག་ང་དང་ནམ་ཟླ་ཡང་ཨུ་གཉིས། ཡང་གཟིར་རྒྱུ་མེད་ནོ་སྔོན་ལས་ཡང་ཨུ་རེད། ཡང་དུས་ཚོད་ཆར་དང་སྡེབ་ནས་ཡང་ཨུ་འགྲོ། ཡང་དབྱར་རང་དབྱར་དེ་དབྱར་ཟླ་ཡང་ཨུ་གསུམ། ཡང་དབྱར་ཟླ་གསུམ་གྱི་མགོ་མ་ཡང་ཨུ་དེ། ཡང་གཡུ་འབྲུག་ང་དང་བྲག་དཀར་ཡང་ཨུ་གཉིས། ཡང་གཟིར་རྒྱུ་མེད་ནོ་སྔོན་ལས་ཡང་ཨུ་རེད། ཡང་དེ་རིང་ཧོ་ཐོ་ཐང་དུ་ཡང་ཨུ་འབེབས། ཡང་སྟོན་རང་སྟོན་དེ་སྟོན་ཟླ་ཡང་ཨུ་བྲིམ། ཡང་སྟོན་ཟླ་གསུམ་གྱི་མགོ་མ་ཡང་ཨུ་ལ། ཡང་སེར་རྒོད་ང་དང་འབྲུ་རིགས་ཡང་ཨུ་གཉིས། ཡང་གཟིར་རྒྱུ་མེད་ནོ་སྔོན་ལས་ཡང་ཨུ་རེད། ད་དེ་རིང་འབྲུ་དྲུག་ཐང་ལ་ཡང་ཨུ་རྙེད། ཡང་དགུན་རང་དགུན་དེ་དགུན་ཟླ་ཡང་ཨུ་གསུམ། ཡང་དགུན་ཟླ་གསུམ་གྱི་མགོ་མ་ཡང་ཨུ་ལ། ཡང་ཤིང་ལོང་ང་དང་བུར་ཡུག་ཡང་ཨུ་གཉིས། ཡང་གཟིར་རྒྱུ་མེད་པ་ང་སྔོན་ལས་ཡང་ཨུ་རེད། ཡང་དེ་རིང་བུར་ཡུག་དགུང་ནས་ཡང་ཨུ་གཏོར། ཡང་དགྲ་རེ་དགྲ་དེ་ལྕགས་རི་ཡང་ཨུ་གསུམ། ཡང་ལྕགས་རི་གསུམ་གྱི་མགོ་མ་ཡང་ཨུ་ལ། ད་གཡུ་ལྷ་ང་དང་སྟག་རྒོད་ཡང་ཨུ་གཉིས། ཡང་གཟིར་རྒྱུ་མེད་པ་སྔོན་ལས་ཡང་ཨུ་རེད། ད་དེ་རིང་ཁྲབ་དཀར་ཐོག་འཛིང་ཡང་ཨུ་བྱེད། ཡང་ལྟད་མོ་ཨར་སྔོན་དགུང་ལས་ཡང་ཨུ་མེད། ཡང་བར་བ་སེར་མ་རླུང་ལས་ཡང་ཨུ་མེད། ཡང་ཁྲ་ཆེན་བྱིའུ་ལྕིམ་འདྲ་ཡང་ཨུ་བཟོ། ཡང་བྱིའུ་དཔའ་རླུང་ལ་སྐུར་འདྲ་ཡང་ཨུ་བཟོ། ཡང་བྱིའུ་ཁྲག་རྡོ་ལ་སྐུར་འདྲ་ཡང་ཨུ་བཟོ། ཁྱོད་བྲག་ལོན་ཡིན་ལ་དེ་ལྟར་ཡང་ཨུ་ཤོག། འཇང་ཕྲུག་གཡུ་ལ་ཐོག་འགྱུར་གི་གླུ་དུ་གསུང་བའི་མཆོང་བའི་བཟུང་དེ། གྲུ་གུའི་བློན་པོ་སྟག་རྒོད་ཁྱུང་ལྡང་དེ་ཡང་། འཕར་མ་རལ་གྲི་ཤི་བ་ཅིག་དང་དཔུང་བ་གླང་ན་རྫེ་རྫེ། ལག་པ་སོར་ལོ་དཀྲིག་དཀྲིག་གིས། ཁོང་གཉིས་ཀྱི་གངས་སེང་གི་འཐེན་འདྲིས་ར་གཡུག་རེ་ཡིས་དེ། གྲུ་གུའི་བློན་པོ་སྟག་རྒོད་དུ། གཞི་བདག་རྫ་རྒོད་འཕེན་པོ་གི་དཔུང་རོགས་རྒྱབ་བས། འཇང་ཕྲུག་གཡུ་ལ་ཐོག་འགྱུར་རྟ་ཐོག་གི་ཧ་བས། འཇང་ཕྲུག་གཡུ་ལ་ཐོག་འགྱུར་གི་སྟག་རྒོད་ཁྱུང་ལྡང་གི་ཤེས་ཡ་མ་འདང་ཟིག། ད་དེ། ཨ་བེ་སེར་བེ་ཡི་ཤེད་ཆེན་འདྲ། འབྲི་མི་རྒོད་ལྷ་བུ་བསམ་འགྲུབ་གཉིས་ཀྱིས། གྲུ་གུའི་བློན་པོ་སྟག་རྒོད་ཁྱུང་ལྡང་གི་དཔུང་བ་གཡས་གཡོན་གཉིས་ཀ་འཐབ་བས། རྟ་ཐོག་གི་ཐང་ཧབ་ལ་ཡི་གོ་ནོའི་སྐབས་དེ། སྟག་རྒོད་ཁྱུང་ལྡང་དེའི་ཐོག་གི་ནས། དུག་སྦྲུལ་གི་རི་མོ་འདྲ་བ་ཁྲ་ལེམ་ལེམ་ཟིག་ཤར་དེ། སྐད་ཅིག་ཉིད་ལ་གྲུ་གུའི་བློན་པོ་སྟག་རྒོད་ཁྱུང་ལྡང་དུ་བར་སྣང་འཇའ་ཡལ་བ་ལྟར་དུ་མྱི་རྟ་གཉིས་ཀ་རིག་རྒྱུ་མེད་སོང་ཟིག། ཡང་གྲུ་གུ་བཟང་གི་བྱ་རྒོད་གྲགས་པ་དགྲ་སྟ་ལ་སྟག་རྒོད་དབང་འདུས་ལ་གྲི་ལྟ་བུའི། གོ་ཁྲབ་གི་མ་བལྟས་ན་ལུས་ཚ་བ་གཤགས་བཏང་ཟིག། ཡང་ཡ་ཁྲི་བཙན་རྒྱལ་ཡ་མེད་དེ། དཔའ་རྟུལ་གདོང་ཁྲིམས་ཁ་ཆེ་སྙིང་དམར་རྫོང་མདའ་ཐེ་བའི་རྟ་ཐོག་ག་གཡུག་བཏང་ཟིག། སྨན་གཉན་དཔོན་པོ་ལྷ་ཀླུ་ར་འཇང་གཡུ་ལྷ་ཐོག་འགྱུར། འབྲི་ལྷ་བུ་ཁོང་རྗེ་བློན་གསུམ་པོས་ཡ་ཁྲི་བཙན་རྒྱལ་ཡ་མེད་དེ་ཅི་རབ་ཀྱི་ལུས་དུམ་བུར་དུ་གཏུབ་བས་བསད་བཏང་ཟིག། འདིའི་སྐབས་འདི། ཡང་གཡས་རུ་ར་གཡོན་རུ་སོགས་ཀྱི་དཔའ་རྟུལ་ཐམས་ཅད་པོས། འཇང་ཕྲུག་གཡུ་ལྷ་ཐོག་འགྱུར་ར་གཉིས་ཡོང་འགྱོ་དོགས་པས། གླིང་གི་དཔའ་བོ་ཐམས་ཅད་པོ་ཕྱིར་ལོག་རྒྱབ་བས་རྟ་སུ་མགྱོགས་གི་རླུང་ལྟར་དུ་རྒྱུག། བུ་རིགས་མཚམས་མཚམས་བས་ཡོང་དུས་གྲུ་གུའི་བློན་པོ་ཐམས་ཅད་པོ་དཔའ་ཆག་གིས་རང་གར་གི་ནང་ཕྱིར་ར་འཁོར་བཏང་ཟིག། དེའི་སྐབས་དེ་རྒྱབ་རིའི་དཔའ་རྟུལ་གི་དཔུང་དེ་ཡང་ཐེ་ཚོམ་མེད་པར་གྲུ་གུའི་གཅིག་གི་ར་བཤགས་གི། གྲུ་གུ་བཟང་གི་བློན་པོ་ཆ་རེ་ར། གཡུ་རྔོག་ཆ་རེ་ཤུལ་མེད་ཟིག་བཏང་ཡིན། དམག་མི་15་ཙམ་ཁྲག་ལ་བསྒྲེས་ཤིང་། ལྷོ་ཡི་སྒར་ཟི་ར་ཟིན་དུས། གསེར་གླིང་སྟག་དམར་བ་ཡག་ར་མགྱོགས་པའི་གཟར་རྒོད་སྨེ་རུ། བྱ་རྒོད་གྲགས་པ་རྒྱལ་མཚན་ར་མཁར་རྒོད་ཁྱུང་ནག་བདུད་པོ་བཞུགས། གླིང་གི་ནང་རྫོང་མདའ་རེ་རེ་འཕངས་ནོ། ཞིང་རྫ་ཕུ་སྟག་རོང་ཞག་གི་གཏམ་ཉག་གཉིས་བསད་བཏང་ཟིག། དེ་དུས་ཞིང་ཨ་སྟག་འཆི་བའི་ཀླུ་མོ་དེ། རྟ་རོགས་པ་རླུང་ཕྱོགས་ཀྱི་ཁ་འཐེན་ཙམ་ཡིན་ནས། ཞིང་གཞི་རི་བོ་འགུག་ཅན་གྱི་སྟེང་། ལྕགས་མདའ་ལེབ་མ་དགུ་སྐོར་དུ་བཞག་གི། རྔམ་ཆེན་སྟག་མོ་ཁྲག་འཐུང་གི་དཔའ་གླུ་འདི། དཔའ་མོ་ཨ་སྟག་ཀླུ་མོ་གིས་བླངས་ནི། ཨོ་ན་ཡང་། ལ་ལག་ལ་ཡི་ལེན་ལུགས་ཡང་རེད། ཡང་ཐ་ལ་ཚིག་གི་རྒྱུད་ཉམས་ཡང་ལེན། ཡང་དུར་ཁྲོད་བརྒྱད་ཀྱི་ས་ཕྱོགས་ཡང་ནས། ཡང་ཡུམ་ཆེན་མཁའ་འགྲོ་བྱིན་རླབས་ཡང་ཆེ། ཡང་ཤ་ཟ་མཁའ་འགྲོ་ཞིག་འགྲོ་ཡང་བསྐོར། ཡང་ཁྲག་འཐུང་མ་མོ་འདྲ་གཉིས་ཡང་མ། ཡང་དེ་རིང་དཔའ་མོའི་གྲོགས་ལ་ཡང་བྱོན། ཡང་ས་འདི་བྱང་ཐང་གྲུ་གུས་ཡང་བླངས། ཡང་ང་འདྲ་སྔ་སྟོད་བྱང་མའི་ཡང་རི། ཡང་རི་རི་རྫ་ཡི་ཁོང་གསེང་ཡང་ནས། ཡང་རི་རི་སི་རི་གདོང་སྣ་ཡང་ནས། ཡང་དཔུང་མཁར་ཤ་རི་སྒུར་ལྕོག་ཡང་ནས། ང་ཨ་སྟག་འཁྱིལ་བའི་ཀླུ་མོ་ཡང་རེད། ཡང་སྐལ་བ་དེ་ཡི་རྗེས་མ་ཡང་ལ། ཡང་འདི་སོགས་བྱེས་མཁར་བྱང་གི་ཡང་ས། ཡང་བྱང་ཕྱོགས་མཚོ་ཆེན་18་ཡང་ཡོད། ཡང་མཚོ་ཆུང་གཉིས་དང་20་ཡང་ཡོད། ཡང་འབུམ་ཕྱོགས་བྱང་སྒོ་སྲུང་མི་ཡང་ཡིན། ད་དེ་རིང་སྟེང་མའི་འདྲ་མ་ཡང་ལ། ཡང་ཕྱོགས་དྲུག་རྒྱས་པའི་ཆུང་ཕྲུག་ཡང་དེ། ཡང་ཞྭ་ལམ་དྲུག་གི་དཀར་སྦྲུལ་ཡང་རེད། ཡང་རྒྱུག་རྩལ་ལྡན་པའི་རྒོད་ཕྲུག་ཡང་དེ། ཡང་དཔུང་དཀར་དྲུག་གི་དཀར་སྦྲུལ་ཡང་རེད། ཡང་ཕྱུག་འཆང་སྟོག་མཆོག་ངང་མ་ཡང་དེ། ཡང་ཐང་ཆེན་དྲུག་གི་དཀར་སྦྲུལ་ཡང་རེད། ཡང་ཡབ་མེས་དཔའ་རྟུལ་དཔུང་རྒོད་ཡང་དེ། ཡང་འབུམ་སྒར་དྲུག་གི་དཀར་སྦྲུལ་ཡང་རེད། ད་ཁྲ་ཡག་རྫ་ལ་སོང་སོང་ཡང་ནས། གྲོང་ནག་སྒོ་འགྲིམ་མ་མ་ཤེས་ཡང་བྱུང་། ཡང་བྲེ་སེར་ཐོན་མདའ་སྤྲད་སྤྲད་ཡང་ནས། ཡང་གླང་རྒན་འཕོང་དང་མི་འདོད་ཡང་དུ། ང་བྱང་ཐང་སྡེ་ལ་སོང་སོང་ཡང་ནས། ཡང་ས་རོང་འཁྲུངས་རྒྱུད་མ་ཤེས་ཡང་བྱུང་། ཡང་སྤྱང་ཕྲུག་ཞག་ལ་བཟུང་བཟུང་ཡང་ནས། ཡང་རྟ་རྒན་རྒྱུག་ཚུལ་མི་འདོད་ཡང་དུ། ཡང་རྒྱ་ཞང་སྐོར་མོ་ཤེས་ཤེས་ཡང་ནས། ཡང་ལྷས་ཐོག་གྲོ་སྐོ་མ་ཤེས་ཡང་བྱུང་། ཡང་རྩམ་དཀར་བྲེ་ལ་ཚད་ཚད་ཡང་ནས། ཡང་རམ་ནག་ཕུབ་འགྱེལ་མི་འདོད་ཡང་དུ། ཡང་ལྕགས་ཡག་དཔའ་གླུ་བླངས་བླངས་ཡང་ནས། ཡང་ཁྲ་བོ་གཏོར་ཕུལ་མ་ཤེས་ཡང་བྱུང་། ཡང་ཕོ་དགྲ་སྒེར་ཐབས་བཏང་བཏང་ཡང་ནས། ཡང་སྡར་མ་རྗེས་འདེད་མི་འདོད་ཡང་དུ། ཡང་ལྕགས་མདའ་ཐོག་འདིའི་སྒྲོ་དཀར་ཡང་མ། ཡང་ལན་གཅིག་འཕངས་པའི་མྱུར་དགུ་ཡང་གསལ། ཡང་ལན་མ་དགུ་སྐོར་སྙིང་དུ་ཡང་བཏགས། ཡང་མགོ་བོ་རི་ཡི་གསེར་མཁར་ཡང་ལ། ཡང་ལེབ་ལེབ་ཐོད་པའི་སྐྱིན་མདོ་ཡང་ལ། ཡང་རག་རག་རྫི་མའི་འདུས་མདོ་ཡང་ཡོད། འདི་སྐྱེན་པོ་མདའ་ཡི་གཏད་རབས་ཡང་ཡིན། ཡང་ཀླད་པ་དུང་ཁང་མཚོ་མོ་ཡང་ནས། ཡང་དཔའ་བོ་མཁའ་འགྲོའི་ཚོགས་ལ་ཡང་མཆོད། དཔའ་མོ་ཨ་སྟག་ཀླུ་མོ་གི་གླུ་དེ་བླངས་ཡེ། གང་ལྟར་ཀྱང་ལག་གི་མདའ་དེ་བར་སྣང་ནས་ཐོག་རྒོད་འབབ་པ་ལྟར་དུ། བདུད་དགྲ་ཨར་གསུམ་གི་མགྱོགས་པའི་གཟེར་སྒོ་མེ་རི་གི་ཐོད་པ་ཐེ་བའི་ཀ་ལག་ཤེས་ཤག་ཏུ་བཏང་ཡེ། གྲི་གུ་ཟངས་གི་མགྱོགས་པའི་གཟེར་སྒོ་མེ་རི་དེ་གན་རྐྱལ་དུ་རྫོགས་ཡེ་རྟ་ཐོག་ག་གཡུག་བཏང་ད། འདི་ར་མཉམ་དུ། དཔའ་མོ་ཨ་སྟག་ཀླུ་མོ་གི་དམག་དཔུང་དེས། གྲི་གུ་ཟངས་གི་དམག་ཆེན་དེ་རྫོང་ཆེན་གི་སྒོ་ཕྱེ་བ་ལྟར་དུ་སོང་ནོ་རྒྱབ་རྒྱབ་སུ། ཡང་གྲི་གུ་ཟངས་གི་གསེར་གླིང་སྟག་དམར་བུ་ཡག་དེ་རྫོང་མདའ་ཟིག་ཨང་ནོ། གླིང་གི་ཞང་ཤེས་རིག་སྟག་ཕུ་ལུང་དྲུག་སྡེ་དྲུག་གི་འབུམ་དཔོན་གཡུ་འབྲུག་ཨར་རྒོད་དེས། སོག་བྲག་ཐེ་བའི་མདུན་ངོས་ཀྱི་ནུ་མ་གཡོན་ཟུར་ནས་བུད་ཅིང་། འབུམ་དཔོན་གཡུ་འབྲུག་ཨར་རྒོད་དེ་རྟ་ཐོག་གི་ལྷུང་སོང་ཟིག་དེ་ནས་ཨ་སྟག་ཀླུ་མོ་གི་དམག་དེ་སྒར་མཐའ་བུད་དེ། འཇང་སྒར་གི་རི་འཛིན་སྒོ་སྲེག་ཐམས་ཅད་པོ། ཡང་གྲི་གུའི་སྒར་གི་ནང་ཕྱིར་ལོག་བརྒྱབ་བས། ཨར་གདོང་སེ་གོ་ནོ་འདྲ་ཟིག་གི། སྒར་ནང་མདའ་ཤ་རེ་གཉིས་འཕངས་ཡེ། གྲི་གུའི་དམག་མི་ལྔ་དྲུག་ཙམ་ཟིག་བསད་བཏང་ཟིག་ཚུར་ར་ཡང་རྫོང་མདའ་དུ་མ་འཕངས་ཡེ། གཡོན་མདུན་གཉིས་ཀྱི་རྟ་མི་གཉིས་ཙམ་ཟིག་བསད་བཏང་ཟིག་དེ་ནས་འཇང་དམག་ཐམས་ཅད་པོ་གློག་ལྟར་དུ་ཆས་སོང་དུས། གྲི་གུའི་དམག་གི་དཔའ་ཚོད་བཟུང་བས་དེ་ཉི་མ་གི་འཁྲུག་མཚམས་ཤེས་སོང་ནི། ཉི་མ་དེའི་ཕྱི་ཉིན་འཇང་སྲས་གཡུ་ཁྲི་གོང་རྗེས། འཇང་ཕྲུག་གཡུ་ལ་ཐོག་འགྱུར་གྱི་གཙོ་བྱས་ནས། དཔོན་བློན་དཔའ་རྟུལ་ཐམས་ཅད་ལ་སྟོན་མོ་ར་རྟེན་འབྲེལ་ཆེ་བ་ཟིག་དགོས་གི་དགོངས་ནས། ལས་ཀར་མེ་རུ་འཕྱུར་བའི་ནང་། ནོར་རིའི་ཁྲི་ར་སྟག་གདན་གཟིག་གདན་བཏང་ཡེ། དཔའ་བོ་ཐམས་ཅད་རང་རང་བབ་པའི་གདན་ཁྲི་བཟུང་བས། ཤིང་ཏོག་ར་གྲོ་འབྲས། ཆང་སྣ་དུ་མ་ལོངས་སྤྱོད་པའི་བར། བཀྲ་རྒྱ་བཟང་བོ་གཉིས་ལས་ནས་གོ་ནོའི་མཚམས་ཏེ། འཇང་གཡུ་ལྷ་ལ་དར་དཀར་བོ་ནོར་རིའི་མཛར་གདན། གསེར་སྟོང་ཉི་མ་ལེབ་ཆེན། མདའ་མོ་གཡུ་སྟོང་ཁྱུང་འགྲོ་ལ་35། གཞན་དཔའ་རྟུལ་ཐམས་ཅད་ལ་གསེར་དངུལ་གྱི་དོང་ཙེ་15་ར། དར་རས་དང་བཅས་པ་སོ་སོའི་མདུན་དུ་བཅའ་མས། སྐབས་དེ་འཇང་སྲས་གཡུ་ཁྲི་གོང་རྗེས་ཁོང་འཇིགས་པའི་ཆས་དང་ལྡན་ཞིང་དགའ་བའི་འཛུམ་མདངས་ཡལ་ལེ། འཇང་གི་དཔའ་བོ་ཐམས་ཅད་ལ་དཔའ་དར་བཟང་བསྟོད་ཀྱི་གླུ་ཙམ་ཟིག་ལེན་དགོས་གི་གསུངས་ནས། འཇང་སྲས་གཡུ་ཁྲི་གོང་སྔོན་གྱི་གླུ་འདི་བླངས་ཟིག་ཨོ་ན་ཡང་། ལ་ལ་སྙན་པའི་ངག་ལམ་ནས། ལ་ཐ་ལ་རྒྱལ་བའི་ཡང་རྟེན་འབྲེལ་ལེན་ཡ། ད་ཡར་ལེན་སྤྲིན་ལུང་ཡང་ཞིག་མོ་ནས་ཡ། ཡང་གནམ་ལེན་དཀར་རོ་ཡང་ལྷ་ཡི་བུ་ཡ། ཡང་དཀར་རོ་དགྲ་བླའི་ཡང་དབུར་འཕོང་སྟོད་ཡ། ཡང་བར་ཆེན་གློག་དམར་ཡང་འཁྱུག་པའི་གནས། ཡང་བར་ཐའི་ཁྲ་བོ་ཡང་གཉན་གྱི་བུ་ཡ། ཡང་སེ་རོ་གཉན་ལི་ཡང་དབུར་འཕོང་སྟོད་ཡ། ཡང་མར་ཆེན་ས་གཞི་ཡང་བརྟན་པའི་རི་ཡ། ཡང་ས་ཐའི་ནག་པོ་ཡང་ཀླུ་ཡི་བུ་ཡ། ཡང་སྔོན་མེད་དགྲ་བླའི་ཡང་དབུར་འཕོང་སྟོད་ཡ། ཡང་མེ་རུ་འབར་བའི་ཡང་གུར་ཁང་ནས། ཡང་གཉན་སྟག་དགྲ་བླ་ཡང་བཙན་གྱི་བུ་ཡ། ཡང་དམར་རོ་དགྲ་བླའི་ཡང་དབུར་འཕོང་སྟོད་ཡ། ཡང་ས་འདི་གྲི་ཡུལ་ཡང་རྒྱང་གྲགས་ཆེ་ཡ། ཡང་རྡོ་རྗེའི་དཔའ་ཐང་ཡང་མི་སེར་རམ་ཡ། ཡང་རྫོང་གི་འབུམ་དམག་ཡང་ཆགས་པའི་ས་ཡ། ཡང་ང་འདྲ་སུ་ཡིན་ཡང་ལས་རང་ཤེས། ང་ཚེ་སྟོད་ཟླ་བ་ཡང་ཡར་ཚེས་ལ་ཡ། ཡང་འཇང་ཡུལ་ས་དམ་ཡང་གནས་པའི་ཡུལ་ཡ། ཡང་གཡུ་འབྲུག་འཇང་རྫོང་ཡང་ནང་བཅུད་ལ་ཡ། ཡང་ཁྱུང་ཆེན་མགོ་བའི་ཡང་ནོར་བུ་དེ་ཡ། ང་འཇང་སྲས་གཡུ་ཁྲི་ཡང་གོང་རྗེ་རེད་ལ་ཡ། ཡང་ཚེ་སྐལ་དར་ཐོག་ཡང་དགྲ་འདུལ་ལ་ཡ། ཡང་སྨར་ཁམས་གངས་རི་ཡང་ཆགས་པའི་ས་ཡ། ཡང་རྫ་བོན་ལྕགས་ནག་ཡང་ལྡང་རྫོང་ནས་ཡ། ཡང་བར་ལང་འོན་པའི་ཡང་རྒྱལ་ས་དེ་ཡ། ཡང་བསམ་མེད་མིན་ཏེ་ཡང་སྐེ་ལེ་རེད་ལ་ཡ། ང་འགྲན་མེད་གེ་སར་ཡང་གོང་བློན་རེད་ལ་ཡ། ཡང་སྤུན་རྒྱུད་ནང་གི་ཡང་འབྲིང་བ་རེད་ལ་ཡ། ཡང་རྟིང་མ་ནང་གི་ཡང་ཆེ་བ་རེད་ལ་ཡ། ཡང་དེ་རིང་སྐྱིད་ཀྱི་ཡང་ཉི་མ་ལ་ཡ། གླིང་དཔའ་རྟུལ་ཞལ་འཛོམས་ཡང་རྒྱས་པ་ལ་ཡ། ཡང་སྙན་པའི་གླུ་ཟིག་ཡང་སྣང་བ་སྤྲོ་ཡ། དཔེ་བཞག་ན་འདྲ་མ་ཡང་འདི་འདྲ་འདུག་ཡ། གངས་དཀར་ཡག་རྩེ་རྗེ་ཡང་རྩེ་མོ་རྗེ། རྩེ་ཡང་རྗེ་གོང་གི་ཡང་རྩེ་མོ་ནས། སེང་དཀར་རོ་གཡུ་ཡི་ཡང་སྨིན་མ་ཅན་ཡ། རྩལ་མ་ངོམ་དུང་སང་ཡང་གཡུ་རལ་འཁྱིལ་ཡ། ངོམ་ཟེར་ན་གངས་རི་ཡང་རྫ་ལ་བསྒྱུར་ཡ། བྲག་རྩེ་མོ་རྩེ་རྗེ་ཡང་གོང་ན་རྗེ་ཡ། ཡང་རྩེ་རྗེ་བྲག་གི་ཡང་རྩེ་མོ་ནས། རྒོད་ངང་མ་དུང་གི་ཡང་སྐེ་བཟོ་ཅན་ཡ། རྩལ་མ་ངོམ་སྒྲོ་ཆུང་ཡང་རི་མོ་འཁྱིལ་ཡ། ངོམ་ཟེར་ན་བར་སྣང་ཡང་གཤོག་དྲུག་གང་ཡ། ནགས་ཙན་དན་རྩེ་མོ་ཡང་ཡང་རྩེ་ནས། རྩེ་ཡང་རྗེ་ཙན་དན་ཡང་རྩེ་མོ་ནས། སྟག་དམར་ཡག་ལྕགས་ཀྱི་ཡང་སེན་མོ་ཅན་ཡ། རྩལ་མ་ངོམ་འཛུམ་དྲུག་ཡང་གྲིབ་ལ་འཁྱིལ་ཡ། ངོམ་ཟེར་ན་སྙིང་ཁྲག་ཡང་དམར་རོ་འཐུང་ཡ། གུར་དཀར་རོ་རྩེ་རྗེ་ཡང་རྩེ་མོ་རྗེ་ཡ། རྩེ་ཡང་རྗེ་རྒྱལ་མཚན་ཡང་རྩེ་མོ་ནས། དཔའ་ཡ་མེད་ཁྲོ་ཆུ་ཡང་ཕ་བོང་དེ། རྩལ་མ་ངོམ་ཧ་ཆེན་ཡང་ལྷ་ཡི་བུ་ཡ། རྩལ་ངོམ་ན་འཆི་བདག་ཡང་སྲོག་གི་བདུད་ཡ། དགྲ་དམར་ཆེ་ཤེས་ཀྱི་ཡང་འགྲོ་དོན་དེ། སྣང་ཚུལ་ཆོད་བསམ་པ་ཡང་འགྲུབ་ལུགས་ལ་ཡ། དཔའ་ཤར་ཕྱོགས་འཇང་གི་ཡང་རྟ་དམག་དེ། བྱ་རྒོད་པོའི་ཤ་ལ་ཡང་རྔམ་པ་འདྲ་ཡ། ཁྱི་ར་ཟོར་ཁྲག་ལ་ཡང་སུག་པའི་བུ་ཡ། ཡང་ཁྲི་སྟོན་དགྲ་སྟ་ཡང་དཔེ་མཁར་གསུམ་ཡ། དཔའ་རྔམ་ཆེན་མཁར་ལ་ཡང་སྟག་རྒོད་བཞི་ཡ། ཁོའི་ཨ་ཐང་རྐྱང་རྒོད་ཡང་ཡ་མེད་དེ་ཡ། མི་རྒྱལ་བོ་འོག་མཚམས་ཡང་ཁམས་པ་ཅན་ཡ། ལུས་གཟུགས་གཞི་ཧྲ་ཞིང་ཡང་རྒྱུ་མ་འཐེན་ཡ། ཡང་ཁུ་ཡུག་བེར་ཐལ་ཡང་ལྕགས་རྡོ་གསུམ་ཡ། ཡང་དམར་ཡག་སྟག་གི་ཡང་ངར་ལ་འདྲེན་ཡ། རྒྱང་དུག་མི་གནམ་ལྕགས་ཡང་ཐོག་དང་འདྲ་ཡ། ཡང་འགྲན་མེད་ཁྱུང་ལ་ཡང་མདའ་རྟགས་བཞག་ཡ། ཕོ་མཆན་ཁེབས་མདའ་ཁྲ་ཡང་ཤ་ར་ར་ཡ། དཔའ་ནུབ་ཕྱོགས་ལྷོ་མོན་ཡང་རྟ་དམག་དེ་ཡ། གླག་རོག་རྗེའི་སྲས་ལ་ཡང་བཞིན་པ་འདྲ་ཡ། འཛུམ་རྩེ་ཆེན་རིའུ་ཡང་ཤ་ཟན་དེ་ཡ། ཕོ་དུང་སྐྱོང་སྟག་ལ་ཡང་སྟག་ལས་དཔའ་ཡ། དཔའ་མདོ་ཁྲི་བཙན་རྒོལ་ཡང་ཁ་ཤོ་དེ་ཡ། ཁོ་ཉི་མར་ར་བ་ཡང་རྒྱབ་ཆང་ཅན་ཡ། ལས་ཐོག་མདའ་ངར་མའི་ཡང་སྙིང་ཁྲག་འཐུང་ཡ། དཔའ་ཡ་མེད་ཟླ་བ་ཡང་ཁྲབ་བཙན་རེད་ཡ། མྱི་ཡ་མཚན་མདའ་ན་ཡང་ཟླ་ར་ཁོ་ཡ། དཔའ་ཤ་རྩ་ཤ་བའི་ཡང་ཐོད་གཞི་ཅན་ཡ། དེ་ཡང་རྩ་ཤི་རི་ཡང་སྙིགས་རྩ་ཅན་ཡ། བློ་རྣོ་ཆོད་འབར་བའི་ཡང་ཁ་སོ་བཏབ་ཡ། ལས་མ་བྱ་ཁྲ་དང་ཡང་ཤོག་འདྲེས་ཤེས་ཡ། དུས་མཐའ་མ་མ་བྱས་ཡང་སྒྲོ་མདངས་ངོམ་ཡ། གླིང་དཔའ་རྟུལ་རྫོང་མདའ་ཡང་ཨུ་རུ་རུ་ཡ། དཔའ་མདུན་ཕྱོགས་སོག་པོ་ཡང་རྟ་དམག་དེ་ཡ། དབྱར་སེར་རྒོད་གནམ་ནས་ཡང་བབས་པ་འདྲ་ཡ། ཐོག་གནམ་ལྕགས་མེ་ཡི་ཡང་འཕྲུལ་འཁོར་ལ་ཡ། གདོང་མ་དྲུག་སྟོང་དཔོན་ཡང་ཨ་བྲག་རྗེ་ཡ། ཁོ་བསམ་པ་ལྷ་ཡང་བཀྲ་ཤིས་དེ་ཡ། མི་ཆེ་འདོད་གླང་ཆེན་ཡང་རྔམ་འཇིགས་ཅན་ཡ། སྐེ་སུམ་གཅོད་དགྲ་མགོ་ཡང་ཐང་ལ་འཕངས་ཡ། མཐོ་བྲག་དཀར་བཙན་གྱི་ཡང་ཐོག་མདའ་དེ་ཡ། ལས་ད་རོ་ཆུང་གི་ཡང་ལྡེམ་ཁྲི་གཤེགས་ཡ། དཔའ་ལྷག་ལུ་དུག་གི་ཡང་ཁ་བླངས་དེ་ཡ། ལས་འབར་བ་མེ་ལ་ཡང་ལྡང་ཚུལ་བླངས་ཡ། ཕོ་ཤེད་ཆེན་དཔུང་བའི་ཡང་མདའ་ཐོ་དེ་ཡ། ཕོ་སྡར་མའི་སྙིང་ཁྲག་ཡང་ཁོག་ནས་གཅིག་ཡ། དཔའ་སྟོབས་ཆེན་མི་རྒོད་ཡང་མཁྲིས་པའི་གཟུགས་ཡ། མཐོ་ནམ་མཁའི་གཟར་རྒོད་ཡང་ཐང་དུ་ཧབ་ཡ། དཔའ་གཡུ་འབྲུག་སྔོན་མོའི་ཡང་ངར་སྐད་དེ་ཡ། ཁོ་རི་སྐེད་ཕ་ར་ཡང་སྒང་དུ་བྲོས་ཡ། དཔའ་སེར་རྒོད་འདྲ་བའི་ཡང་དཔུང་ཤུགས་དེ་ཡ། ཁོ་མཁའ་ལྡིང་གཤོག་སྒྲ་ཡང་འཇའ་ལྟར་ཡལ་ཡ། ད་ལྷག་ལུ་ཐོག་གི་ཡང་བཙན་སྐྱ་ཧབ་ཡ། ལས་ངར་རྒོད་ཟེར་བ་ཡང་ཕྱིར་བྲོས་ཤོར་ཡ། དཔའ་རྒྱབ་ཕྱོགས་ཤེས་རི་ཡང་རྟ་དམག་དེ་ཡ། དབལ་སྤྲིན་ནག་གློག་འོད་ཡང་འཁྱུག་པ་འདྲ་ཡ། དཔའ་སྟོབས་ཆེན་གཡུ་འབྲུག་ཡང་ངར་མ་དེ་ཡ། ཞིང་ཨ་སྟག་འཆིལ་བའི་ཡང་ཀླུ་མོ་རེད་ཡ། ལས་གནམ་ལྕགས་ཐོག་གི་ཡང་མདའ་མོ་དེ། ཁོ་འབར་བ་ཉེར་གཅིག་ཡང་སྐེ་ནས་བཅད། དཔའ་ངར་རྒོད་དུག་གི་ཡང་དཔལ་སྤྲུལ་དེ། རླུང་སེར་ཡིན་ཀྱང་ཡང་སྐེ་ནས་བཅད། དཔུང་རི་དགྲ་སྨུག་དགྲ་ཡང་ཁྲོབ་ཁྲོབ་ཁྲོབ། དཔའ་འདི་ཞེས་ཁྲོམ་ལ་ཡང་ངོམ་རྒྱུ་ལ། ཡང་དགྲ་མགོ་འཁྱག་དམར་ཡང་ཙ་ར་ར། ཡང་ཁྲམ་མདའ་ཁྲ་རང་ཡང་རྫོང་བ་འདྲ། ཡང་དཔའ་སྐད་འབྲུག་སྒྲ་ཡང་ཨ་རུ་རུ། གཏམ་སྙན་མོ་རྒྱལ་ཁམས་ཡང་ཡོངས་ལ་ཁྱབ། ད་དཔའ་ཁ་བཟང་བསྟོད་ཡང་ཡར་ལ་བསྟོད། ཡང་གསེར་སྡོང་དར་ལ་ཡང་རྔམ་མཚན་བཏགས། ཡང་ན་འབྲང་དངུལ་དུང་ཡང་དར་གྱིས་བརྒྱན། འདི་ཆོས་རྒྱལ་མེད་ན་ཡང་མཛེས་བརྗིད་དཔེ། ཡང་དཔུང་མགོ་དྲུག་གིས་ཡང་དཔའ་དར་ལ། ཡང་རྒྱལ་དར་དཀར་མོ་ཡང་ཡིག་རིས་བརྒྱན། ཡང་སྟེང་མའི་རི་ལ་ཡང་བབས་པའི་རྟགས། ཡང་རྟེན་འབྲེལ་རིམ་གྱིས་ཡང་འགྲིག་པར་ཤོག། འཇང་སྲས་གཡུ་ཁྲི་གོང་སྔོན་གྱི་དཔའ་རྟུལ་ཐམས་ཅད་ལ་དཔའ་ཁ་བཟང་བསྟོད་ཀྱི་གླུ་དུ་བླངས་ཏེ། དཔོན་རྒྱུད་དཔའ་རྟུལ་ཚང་མ་དཔའ་ཁ་བཟང་བསྟོད་ཕུན་སུམ་ཚོགས་པ་མཛད་ནོ་གི། ཐམས་ཅད་ཀྱི་དཔའ་རྟིང་མའི་རེས་མོས་དེ་དང་འདྲ་བ་རིམ་པ་བཞིན་དུ་ལེན་རྒྱུ་ཡིན་ཟེར་གྱི་ཁ་འཆམ་ཟིག། ཉི་མ་དེའི་ཕྱིར་ཉིན་ལྷ་སའི་དགྲ་བླ་རྩེ་བརྒྱའི་ཕྱོགས་ཀྱི་འབུམ་དམག་དེ་ནི། ཤམ་བྷ་ར་འདབ་མ་ཤན་འདན་སྟག་མོ་ཁ་སྤྲོད། དེའི་རྫ་ཐ་ར་སོག་པོའི་སྟག་དམར་སྟོབས་ཆེན་ཨ་གྲགས་ཉི་མ་གྲགས་པ་བཀའ་བློན་གནམ་ལྷ་གློག་སྐྱེས་དཔའ་ལ་མི་རྐྱང་དཀར་རོ་སྟོང་ཤོང་བུ་ཡི་འབྲུག་སྒྲ། ལ་ཕུ་ལུང་སྟོད་ཞལ་དཀར་ཁྲ་གདོང་བསྟན་འཛིན་གྲགས་པ། གདོང་བཙན་སྣང་ང་ཨ་བརྟན། གུར་དཀར་བོའི་གནམ་ལྕགས་ཐོག་འབེབས། ཤ་ཁྲག་དུང་སང་དཀར་ལི། གསེར་གླིང་རྟ་ཁྲི་དམག་སྐོར་དང་བཅས་པ། གླིང་གི་དཔའ་བོ་13གྱི་རང་རང་མཆན་ཁེབས་ཧྲག་བསྡུས་དང་བཅས་པ། རྟ་དམག་2200ཐམ་པ་ཆེད་ལས། གྲི་གུའི་སྒར་ལ་ཐག་ཉེ་བོ་ནོའི་སྐབས་དེ། འཕྲུལ་གྱི་སོ་ལན་རིང་ཐུང་ཐམས་ཅད་ཀྱི་སྐད་གསང་རྣམ་པ་སྣ་ཚོགས་ཀྱི་བརྡ་བརྒྱབ་དུས། གྲི་གུ་ཟངས་གི་མདུན་གྱི་སྒར་ཁ་ད་སང་སང་ལོང་ལོང་གི་ལོག་བས། གླིང་དམག་དེ་ལྟར་མཉམ་གཅིག་ཏུ། གྲངས་ཚང་གི་ཉི་མ་ནུབ་བྱང་གི་མཚམས་གི། གནམ་ལྕགས་ཀྱི་སེར་རྒོད་འབེབས་པ་ལྟར་དུ། མྱི་གི་ཀི་སྒྲ་ར་མདའ་རིང་ཐུང་གི་སྐད་རྒྱང་། རྟ་གི་རྨིག་སྒྲ་ལ་སོགས་པ། གནམ་ས་སྐད་འགྱོ་བ་ཙམ་གྱི་དུས་གཅིག་ཏུ་དམག་མང་ཧ་བས། ཉི་མ་རི་སྐེད་ལ་ཤར་དུས། ཤན་འདི་གཉིས་ཀྱིས། དམག་མང་ཆེ་ལས་གྲི་གུའི་གཞུང་བཞག་གི། དེའི་རྫ་ཐར་དཔའ་ལ་ར་ཁྲ་གདོང་བསྟན་འཛིན་གྲགས་པ། གདོང་བཙན་སྣང་ང་ཨ་བརྟན། ཨ་གྲགས་ཉི་མ་གྲགས་པ། སོག་པོའི་སྟག་དམར་སྟོབས་ཆེན། ཁོང་དཔའ་རྟུལ་མྱི་མགོ་བདུན་འདྲ། མཆན་ཁེབས་ཁ་ཤས་དང་བཅས་པའི་གྲི་དམག་རྒྱ་མཚོ་ཙམ་ཟིག་དམར་གསོད་དུ་བཏང་བས། གྲི་གུའི་གཞུང་སྒར་གྱི་དཀྱིལ་ཐོན་བཏང་ཟིག། གྲི་མདང་གོང་གི་གླུ་ལེན་མེད་པར་འཁྲུག་པའི་སྐབས་དེ། གྲི་གུའི་བློན་པོ་སྟོབས་ཆེན་ནམ་མཁའ་ཐོག་འབེབས། རྔམ་ཆེན་སྤྲིན་ནག་གློག་འོད། མཚོ་སྔོན་འཆི་བདག་མེ་འབར་གསུམ་པོ་རྟ་ཐོག་བུད་ནས། རྫོང་མདའ་རེ་རེ་འཕངས་ནོ། འདབ་མ་ར་གདོང་བཙན་ཨ་གྲགས་ཉི་མ་གསུམ་པོ་རེ་རེ་ཐེབས་སོང་ཟིག་ར། སྲུང་མདུད་གི་སྟེང་ནས་མར་བྱོན་ཟིག། དེ་དུས་ཐག་ཉེ་ས་བསྐྱར་དུས་ཨ་གྲགས་ཉི་མ་གྲགས་པ་གི་གླུ་འདི་བླངས་ནི། ཨོ་ན་ཡང་། ཨ་ལ་ཨ་ལ་ལ་མོ་ཐ་ལ་ཡང་ལེན། ཡང་ཐ་ལ་ལ་མོ་ཨ་ལ་ཡང་ལེན། ས་འདི་ཡི་ས་ངོ་མ་ཤེས་ཡང་ན། འདི་གྲི་ཡུལ་དཔུང་ཁར་གསེར་ཐང་ཡང་གི། ཡང་འོ་དྲུག་ལྡེམ་བྲག་གོང་མ་ཡང་རེད། ཡང་ང་འདྲ་སུ་ཡིན་མ་ཤེས་ཡང་ན། ཡང་མ་ཤེས་སུ་མོ་རང་རྒྱུད་ཡང་ནས། ཡང་ཁྲ་ཡག་གཏེར་ཁ་སྡོད་ས་ཡང་ནས། ཡང་རྫ་ཡག་གཉིས་ཀྱི་ར་བ་ཡང་ནས། ཡང་མི་འཇིགས་ཁྲོ་ཆུའི་འཇང་རྫོང་ཡང་ནས། ཡང་ཁྲ་ཤོག་མདོ་ཆེན་18་ཡང་བདག་ཡང་ཨ་གྲགས་ཉི་མ་གྲགས་པ་ཡང་ཡིན། ད་ཧོ་ལོ་37་གོང་ཐོག་ཡང་ལ། ད་དགུང་དང་ཉི་ཟླ་མཐོ་ལྡེབ་ཡང་སྟེ། ཡང་ཆུང་རྒྱུད་སྨུ་བའི་དཔོན་ལ་ཡང་ཞེས། ཡང་དམག་ནག་འོད་ཀྱི་སེལ་ཡང་བསམ། ཡང་སེར་རྒོད་འབྲུག་དང་བཙན་འདེབས་ཡང་སྟེ། ཡང་གོང་ས་སྤྲིན་ཚོགས་ཕྱུག་མོ་ཡང་ནས། ཡང་འདྲེ་དྲུག་གཏེར་ཁ་ལོན་ཡང་བསམ། ཡང་བདེ་ཆེན་སྒར་དང་མཆོར་འདེབས་ཡང་སྟེ། ཡང་ཐང་ཆེན་སྐྱ་རེངས་ལམ་ལ་ཡང་ཞེས། ཡང་འཇོག་པའི་དར་ཐག་ཁེལ་ཡང་བསམ། ཡང་རྩྭ་ལྗང་མེ་ཏོག་མཛེས་འདེབས་ཡང་སྟེ། ཡང་ན་ཆེན་དཔུང་དཀར་ལོག་ལ་ཡང་ཞེས། ཡང་གཡང་དཀར་གཟས་ལ་འཁོར་ཡང་བསམ། ཡང་དར་སང་དཀར་མོའི་འཇང་རྩལ་ཡང་སྟེ། ཡང་དཀར་ཡག་གང་དང་མ་འགྲོགས་ཡང་ན། ཡང་གཡུ་རལ་སྐྱི་སེར་རླུང་ལ་ཡང་བསྐུར། ཡང་རྒྱ་སྟག་ངར་མའི་མཆོང་རྩལ་ཡང་སྟེ། ཡང་ཙན་དན་ནགས་དང་མ་འགྲོགས་ཡང་ན། ཡང་འཛུམ་དྲུག་མི་ཡི་གདན་ལ་ཡང་བཞག་ཡང་ལྟོ་དཀར་ཉ་མོའི་འཁྱུག་རྩལ་ཡང་སྟེ། ཡང་གསེར་ལྡན་དར་དང་མ་འགྲོགས་ཡང་ན། ཡང་གསེར་མིག་བྱེ་མའི་དུག་གི་ཡང་ཚིག་ཡང་ངར་རྒོད་དཔའ་བོའི་སྙིང་སྟོབས་ཡང་སྟེ། ཡང་ནམ་ཕུགས་དུས་དང་མ་འགྲོགས་ཡང་ན། ཡང་གླེན་པའི་སྙིང་ཁྲག་ཐང་དུ་ཡང་འཕོ། ཡང་གྲི་གུའི་དགོས་འདོད་དེ་དང་ཡང་འདྲ། ད་དེ་རིང་ཉི་མའི་གོང་ཐོག་ཡང་ལ། ཡང་གསོན་ཚུལ་བློ་སྙིང་མི་ལེན་ཡང་རེད། ད་གླང་དཀར་དཔའ་རྟུལ་ཡ་མེད་ཡང་རེད། ཡང་ཤུགས་ལྡན་རླུང་ལྟར་རྔམ་ཡང་ལ། ད་རྒྱུག་ཡ་གླང་རྟ་ཞིང་མ་ཡང་རེད། ཡང་རྣོ་ཆོད་མཚོན་ཁ་འདེབས་པ་ཡང་ལ། ཡང་གཡུག་ཡ་སྤུ་གྲི་ངར་མ་ཡང་རེད། ཡང་ཞིན་ཐང་རོ་ཡི་མ་གང་ཡང་ན། ཡང་ཨ་གྲགས་ཉི་མ་མུན་དག་ཡང་ཞེས། ད་མང་བོ་བཤད་པའི་ལོང་ཁོམ་ཡང་མེད། ཨ་གྲགས་ཉི་མ་གྲགས་པ་གི་གླུ་དེ་བླངས་ཡི་གློག་ལྟར་དུ་མཆོང་ཡི་སོང་དུས། གྲི་གུ་ཟངས་གི་མཚོ་སྔོན་ཁྱིམ་བདག་མེ་འབར་དེ་གདོང་བླངས་ཡི། གླུ་ལེན་ལ་སོགས་ཀྱི་ཁོམ་པོ་མ་ཡོང་བ། ཐོག་མདའ་ལྔ་འཕངས་བཏང་ནོ། ཨ་གྲགས་ཉི་མའི་ལུས་ཐེབས་སོང་ཟེར་ར་གོ་བཙན་ནོ་ར་སྲུང་བ་གི་སྟོབས་ཀྱིས་མ་གནོད་ཟིག་ཐག་ཉེ་ས་སྐྱ་རེ་ཉི་མ་གི་གྲི་གཅིག་ཕྱིར་ལོག་གི་ལྕགས་གཡུག་ནོ། མཚོ་སྔོན་ཁྱིམ་བདག་ཡ་མེད་དེའི་ལག་པ་གཡས་པའི་དཔུང་བའི་སྒོང་བ་ཐེབས། རྫོང་མདའ་ལག་པ་ར་ཡེ་ལས་ཐང་ལྷུང་སོང་ཟིག་མཚོ་སྔོན་ཁྱིམ་བདག་ཡ་མེད་དེའི་རྟ་ཁ་ཧ་ར་ཇི་རེ་བྲེས་བཏང་ནོ། དེའི་རྫ་ཐ་ར་ཉི་མ་དཔོན་བློན་བརྒྱད་ཙམ་གི་དེ་ལས། རྗེས་ཟིན་ལ་འོ་དེ། མཚོ་སྔོན་ཁྱིམ་བདག་མེ་འབར་དེའི་ཁ་ཕྱིར་ར་འཁོར་རེ་སྐྱོབ་སྐྱོབ་ཟེར་ནས། རྟ་ཐོག་གི་བབས་པའི་ལག་པ་གཡོན་པ་གི་མཐེ་བོང་བརྐྱངས་ཏེ། ཉི་མ་གྲགས་པ་གི་མ་གསོད་ཟེར་རུང་། བློན་པོ་ཐམས་ཅད་ཀྱི་ཅི་རབ་ཀྱི་ལུས་དུམ་བུར་བཏགས་ཏེ་བས་མཚོ་སྔོན་ཁྱིམ་བདག་མེ་འབར་དེ་དག་བསད་བཏང་མགོ་ལག་བླངས་བཏང་ཟིག་འདིའི་སྐབས་འདིར་གྲི་གུའི་བློན་པོ་སྟོབས་ཆེན་ནམ་མཁའ་ཐོག་འབེབས་དེ་ལ། སོག་པོའི་སྟག་དམར་སྟོབས་ཆེན་གཉིས་ཀྱིས་གྲི་ལན་གཉིས་བཏབ་ཟིག་ར་མ་ཆོད་ཟིག་དེ་དུས་གྲི་གུའི་བློན་པོ་དེ་གཉའ་ཆེན་སོག་གྲི་ངར་མ་དེ་ཤི་བ་བཞེངས། ཐོང་མདའ་དེ་ལག་གཡོན་པའི་ནང་ང་བཟུང་བས། དཔའ་རྔམ་སྟབས་ཀྱི་སྒོ་གི། གྲི་གུ་ཟམ་གི་བློན་པོ་སྟོབས་ཆེན་ནམ་མཁའ་ཐོགས་འབེབས་དེ་གླུ་འདི་བླངས་ནི། འོ་ན་ཡང་གལ་བཟོ་ཨ་ལ་ལ་མོ་ད་ཐ་ལ་ཅིག་ལེན་ཡ། ཡང་ཐ་ལ་ཚིག་གི་ད་དོན་འགྲེལ་གཅིག་ཉོན་ཡ། ཡང་མེར་གྱི་གློག་གི་ད་ཕོ་བྲང་གཅིག་ནས་ཡ། ཡང་དགྲ་ལྷ་མདུང་དམར་ད་བརྟེན་པའི་གཅིག་ལྷ་ཡ། ཡང་དེ་རིང་དཔའ་བོ་ད་གྲོགས་ལ་གཅིག་ཞོན་ཡ། ཡང་བྲག་དཀར་ཁྱུང་རྫོང་ད་རིང་མོ་གཅིག་ནས་ཡ། ཡང་ཕུ་ལ་རི་དམར་ད་སྤུན་དགུ་གཅིག་མཁྱེན་ཡ། ཡང་དེ་རིང་དགྲ་སྲོག་ད་ཆོད་པར་གཅིག་ཤོག་ཡ། ཡང་ས་འདི་བྲག་ཡུལ་ད་ཡང་བ་གཅིག་ཆེ་ཡ། ཡང་ང་འདྲ་སུ་ཡིན་ད་མ་ཤེས་གཅིག་ན་ཡ། ཡང་བྲག་ནག་ལ་ཡི་ད་ཧར་ནང་གཅིག་ལ་ཡ། ཡང་བྱེ་རོང་སྨུག་མོའི་ད་སྐྱིད་རྫོང་གཅིག་ནས། ཡང་དཔའ་རོགས་མདོ་བཞི་ད་ཤོག་རྒྱུད་གཅིག་ནས། ཡང་ཁྲི་དམག་བཞི་ཡི་ད་སྙིང་དཀྱིལ་གཅིག་སྟེ། ང་སྟོབས་ཆེན་ནམ་མཁའ་ད་ཐོག་འབེབས་གཅིག་རེད་ཡ། ཡང་ནང་བློན་ནང་གི་ད་ཆེ་ཤོས་གཅིག་རེད་ཡ། ཡང་དམར་ཡག་སྟག་གི་ད་དཔའ་རོགས་གཅིག་ལ་ཡ། ཡང་འཛུམ་དྲུག་ཅན་དེ་ད་སྟོབས་ཆེན་གཅིག་རེད་ཡ། ཡང་ཐང་དཀར་རྒོད་ཀྱི་ད་གདང་ཡ་གཅིག་ལ་ཡ། ཡང་གཤོག་དྲུག་ཅན་དེ་ད་སྟོབས་ཆེན་གཅིག་རེད་ཡ། ཡང་བྲེ་སེར་འབྲོང་གི་ད་འགྱིང་ཡ་གཅིག་ལ་ཡ། ཡང་རུ་ཐུར་ཅན་དེ་ད་སྟོབས་ཆེན་གཅིག་རེད་ཡ། ཡང་ངར་རྒོད་དཔའ་བོའི་ད་དཔུང་རོགས་གཅིག་ལ་ཡ། ཡང་སྙིང་སྟོབས་ཅན་དེ་ད་སྟོབས་ཆེན་གཅིག་རེད་ཡ། ཡང་དེ་རིང་གླང་ཕྲུག་ད་ཚུར་ཆེ་གཅིག་ནས་ཡ། ཡང་ཁྲི་དམར་ཁྲག་མདོག་ད་རི་དཀར་གཅིག་སྐྱ་ཡ། ཁྱོད་སྡར་མའི་ལག་ང་ད་དབྱུག་པ་གཅིག་ལས་ཡ། ང་དཔའ་བོ་ཤེས་འཇང་ད་ཆེ་བ་གཅིག་དགའ་ཡ། ཡང་གུར་གུན་ཤོག་ལྗང་ད་རིང་བ་གཅིག་ལས་ཡ། ཡང་ཁྱིམ་བྱ་གྲོང་དུ་ད་ཉ་ནས་གཅིག་དགའ་ཡ། ཡང་རྡ་ལི་རྔ་མ་ད་དབྱུག་པ་གཅིག་ལས་ཡ། སྟག་རི་བྲེ་ནག་ལ་ད་འགྲིམ་ནས་གཅིག་དགའ་ཡ། བྱ་ཁ་དེ་སྟོང་གི་ད་སྒྲོག་པ་གཅིག་ལས་ཡ། ཡང་ཁུ་ཡུག་ལྷ་ཁང་ད་བཟུང་ནས་གཅིག་དགའ་ཡ། ཡང་གླང་སྡུག་ཐོག་རྫིས་ད་གཏོང་བ་གཅིག་ལས་ཡ། ཡང་བྲག་ལོན་རང་སྒར་ད་བཟུང་བའི་གཅིག་དགའ་ཡ། ཡང་རྣོན་པོ་ཉ་ཟོར་ད་ངར་མ་གཅིག་འདི་ཡ། ཡང་མ་བྲེག་ལག་ཡི་ད་གཏེར་སོགས་གཅིག་ཡིན་ཡ། ཡང་འོད་ཅན་ཉི་མ་ད་རང་མདངས་གཅིག་ལ་ཡ། ཡང་དུག་སྦྲུལ་ངར་མའི་ད་ཁ་སོ་གཅིག་ཅན་ཡ། ཡང་དཀར་རོ་དུང་གི་ད་ལྟེ་བ་གཅིག་ལ་ཡ། ཡང་དམར་རོ་ཁྲག་གི་ད་ཐིག་ལེ་གཅིག་ཅན་ཡ། ཡང་ཆུ་ཆེན་ཁ་འབུའི་ད་ཤུལ་ཁ་གཅིག་ལ་ཡ། ཡང་རྒྱ་སྟག་འདྲ་བའི་ད་རི་མོ་གཅིག་ཅན་ཡ། འདི་ཤར་བའི་སྐར་ཚོགས་ད་འོད་ཀྱིས་གཅིག་འདར་ཡ། ཡང་དབ་ན་གོར་མོ་ད་རྡོ་ཡང་གཅིག་གཅོད་ཡ། ཡང་དགྲ་ལག་དབྱུག་པའི་ད་སྲོག་ལེན་གཅིག་བརྡལ་ཡ། ཡང་གཅིག་མེད་སྙིང་ཁྲག་ད་ཐང་ལ་གཅིག་འཕོ། ཡང་ས་གཞི་ཁྲག་ལ་ད་དཔུང་མདོག་གཅིག་བསྒྱུར་ཡ། ཡང་སྟེང་མའི་མགོ་ཁྲི་ད་དཔའ་དར་གཅིག་ལེན་ཡ། སྟོབས་ཆེན་ནམ་མཁའ་ཐོག་གུ་བཀག་ལ་ད་ལངས་ཡ། གླུ་མཇུག་རྫོགས་ནོ་ར་རླུང་ལྟར་དུ། ཉ་གྲི་དེའི་ལན་གཉིས་བཏབ་ཟིག་ར། སོག་པོའི་སྟག་དམར་སྟོབས་ཆེན་ན་མཚོན་མ་ཐེབས་ཟིག། དེ་མ་ཐག་ཏུ་སྟོབས་ཆེན་གྱི་དཔུང་བའི་འདོམ་བཏབ་ཅིང་། གྲུ་གུའི་བློན་པོ་དེ་རྟ་ཐོག་ག་ཕབ་བཏང་ནོ། དཔའ་རྟུལ་ཁྲབ་ཅན་གཉིས་དེ་ཐོན་ནས་མཚོན་རེ་རེ་རྒྱབ་ཟིག་ར་མ་ཆོད་ཟིག་མྱུར་མོ་ཡིན་ནས། སྟོབས་ཆེན་ནམ་མཁའ་ཐོག་རྒོད་དེའི་སྐེ་གཤོག་པ་དག་གིས། གླིང་གི་དཔའ་རྟུལ་གཉིས་ཀྱིས་ཁྲིད་བཏང་ཟིག་དེའི་སྐབས་དེར་སྡེ་བརྒྱད་གཡུ་འབྲུག་གྲགས་པ། གཡུ་རྔོག་ཁྲི་ཐུབ་གླང་དམར། སྤྲིན་ཆེན་སྤྲིན་ནག་གློག་གསུམ་པོ། བློན་སྟག་ཟླ་ཅན་གྱི་200་ཙམ་གྱིས་སེར་རྒོད་འབབ་པ་ལྟར་དུ། མདའ་རིང་ཐུང་དུ་མའི་གདངས་སྒྲ་འབྲུག་ལྟར་གྲགས་པ་འཕངས། གླིང་གི་དཔའ་རྟུལ་ཐམས་ཅད་ཀྱི་རྟ་ཁ་བསྒྱུར་རེ་སྒུག་སྡོད་ནོའི་གཡས་གཡོན་གྱི། གླིང་གི་དཔའ་རྟུལ་གྱི་མཆན་ཁེབས་ལྟར་མི་བཅུ་སྐོར་ཙམ་ཟིག་གཡས་འདྲ་གཡོན་འདྲ་གི་བཏང་བཏང་ཟིག་གྲུ་གུའི་བློན་པོ་ཐམས་ཅད་ཀྱི་གླུ་ལེན་རྒྱུ་ར་གཏམ་བཤད་རྒྱུ་གི་དལ་བ་མ་ཡོང་བ་ཡིད་ཙམ་འཁྲུགས་དུས། རྔམ་ཆེན་སྤྲིན་ནག་ར་ཧོར་གྱི་ཤན་པ་གཉིས་ཀྱིས་གྲུ་ཁ་ཐུང་ཙམ་འཐབ་དུས། གྲུ་གུའི་བློན་པོ་རྔམ་ཆེན་སྤྲིན་ནག་དེ་ཤན་པ་གི་གྲི་ཁ་མ་ལོན་ན་ཤི་བྲིས་ཟིག་དུས། ཤན་པ་གི་བློན་སྟག་ཟླ་ཅན་གྱི་རྔ་གྲི་འོག་ཏུ་བཏང་བཏང་ཟིག་ཁྲ་གདོང་བསྟན་འཛིན་གྲགས་པ་ར་གྲུ་གུ་ཚང་གི་གཡུ་རྔོག་གཉིས་མདའ་ར་རྫོང་མདའ་འགྲན་པའི་ཕམ་རྒྱ་མེད་པར་ཁ་འཐོར་སོང་ཟིག་དེ་ནས་གྲུ་དམག་ཐམས་ཅད་ཀྱིས་མདའ་མཚོན་གང་ཟིན་དུ་ཧེ། གྲུ་གུའི་དམག་ཐམས་ཅད་ཀྱིས་ཡང་ཚོད་མ་ཟིན་ན་རྒྱུག་ཡོང་དུས་དཔའ་ལ་ར་ཤ་ཀར་ལ་སོགས་པའི་གྲུ་གུའི་དམག་མི་ཁྲག་ལྟར་དུ་དཀྲུགས། དེའི་གཡོན་ཟུར་གྱི་ཡན་མའི་སེར་བ་བྱ་བྲག་གི་ཕྱོགས་ར། ཇོ་རིའི་ཨར་ནག་གཏམ་རི་གི་ཕྱོགས་ཀྱི་སྲག་ཐིའི་ཕལ་ཆེར། གཙོ་བོ་བྱ་བྲག་དྭངས་སང་དཀར་ལ་ར། རྟ་ཁྲི་མོག་དཀར་ཧོར་བའི་གློག་སྐྱེས་འབར་བ་ར་ཐར་བ་བསམ་འགྲུབ་དང་བཅས་པ་དམག་གི་དཔོན་པོ་ཡོད་གི། དེའི་གདོང་ལེན་ན་གྲུ་གུ་གི་གཡུ་རྔོག་ལྕང་གླིང་མེ་རི་ཁྲིམས་ཤོག་ཡ་ཁྲི་སྒོ་སྐྱ་ཡ་མེད། མཚོ་ཁའི་ཨ་སྟག་རྒོད་པོ་གསུམ་གི་གཙོ་ཡིན་ནས། གཡུ་རྔོག་བཅུ་ར། སྲག་ཐིའི་རྟ་དམག་600་ཙམ་ཟིག་གི། གླིང་དམག་གི་ནང་ཧྲེ། ཧོར་བའི་གློག་སྐྱེས་ར་ཐར་བ་བསམ་འགྲུབ་གཉིས་ཀ་རྫོང་མདའ་ཐེ་བའི་རྟ་ཐོག་ག་གཡུག་བཏང་ནས་མི་ཚད། གླིང་གི་མཆན་ཁེབས་མང་བོ་གཡས་འདྲ་གཡོན་འདྲ་དུ་བཏང་དུས། དེ་ཞོག་ཚ་གི་གླིང་དམག་ཐམས་ཅད་ཀྱི་དཔའ་ཆག་གི། གླིང་གི་བྱ་བྲག་དྭངས་སང་དཀར་ལ་ར་རྟ་ཁྲི་མོག་དཀར་གཉིས་ཀྱིས། གདོང་ལེན་མ་ཐུབ་བ་རང་མགོ་གང་ཐོན་གི། རྟ་དེ་ལྕགས་སྐུད་གཅིག་འགྲུབ་གཉིས་འགྲུབ་ལས་བྲོས་བཏང་ཟིག་གྲུ་གུའི་གཡུ་རྔོག་ཐམས་ཅད་ཀྱིས་གླིང་རིའི་དམག་མང་སྲག་ཐིའི་རྟ་དམག་ཐམས་ཅད་པོ་ཆག་ཆག་ཉིལ་ཉིལ་དུ་བཏང་ནས་སྐབས་དེ། གླིང་གི་དམག་གི་ནང་གི་སེར་བ་གཏམ་རི་ཕྱོགས་གི། གདོང་དཔའ་འགྲུབ་བུ་ཡི་གཡུ་ཡག་ཟེར་རྒྱུ་ཟིག་ནོ་དེ། རང་ཁའི་གི་བུ་དང་ལྕམ་གཉིས་སྔོན་པོ་ཅན་ཟིག་རེད་ར། ཁོག་པ་འདང་ཟིག་རྒྱབ་བས། ཨ་ཙི་ད་གཡུ་གཉིས་འདི་མོ་ཟིག་ག་ཐུག་དུས། དཔའ་རྟུལ་ཞིང་དྲག་ར་རྟ་ཁྲི་གཉིས་ཀས་དམག་བདག་ཟིག་གི་སྒོ་ནར་ར་སྐྲག་སོང་བ་ནས་མཐའ་བྲལ་ད། འདི་གཉིས་ཀ་དུས་རྒྱུན་དུ་གཉེན་ལ་ཤར་རྒྱུ་ར་རང་དམག་གི་མགོན་སྐྱབས་རེད་ར། ད་རང་མགོ་གང་ཐོན་ནས་བྲོས་སོང་ན། ངེད་ཅག་དམག་མང་ཐམས་ཅད་ལ་མགོ་འདྲེན་མེད་གི་ར། ཡུན་རིང་ར་བཅའ་རྒྱུ་མེད་གི་བསམ་མས། རལ་གྲི་ཤུབས་གི་བཞེངས་ཡས། གྲུ་གུ་ཚང་གི་གཡུ་རྔོག་གི་གདོང་གི་གླུ་ཐུང་ཐུང་འདི། དཔའ་འགྲུབ་བུ་ཡི་གཡུ་ཡག་ཟེར་གོ་ནོ་དེས་བླངས་ནི། འོ་ན་ཡང་། གླུ་ཐ་ལ་ལ་མོ་ཐ་ལ་ཡང་ལེན། ལ་ལ་ལ་མོ་ལ་ཡང་ལེན། ད་ག་དགྲ་བླའི་ཁྲ་ཚང་གོང་མ་ཡང་ནས། ཡང་བེ་ཧར་སྲིད་པའི་སྲོག་བདག་ཡང་འབོད། ཡང་ལྷ་སའི་རྟེན་གཞིའི་འཕོང་ལ་ཡང་སྟེ། ཡང་དགྲ་བླའི་ཁྲ་ཚང་བར་མ་ཡང་ནས། ཡང་གཉན་ཆེན་སྲོག་བདག་དམར་རོ་ཡང་འབོད། ཡང་དགྲ་སྲོག་སྤུ་གྲིའི་མཆོད་པར་ཡང་ཤོག་ཡང་དགྲ་བླའི་ཁྲ་ཚང་འོག་མ་ཡང་ནས། ཡང་མ་གཅིག་སྲིད་པའི་གཙོ་མོར་ཡང་འབོད། ཡང་དམག་མང་རང་མགོ་འདྲེན་རོགས་ཡང་ཞུ། ས་འདི་ཡི་ས་ངོ་མ་ཤེས་ཡང་ན། འདི་ཤར་བཙན་ཐང་དམར་ཤམ་ཡང་རེད། ཡང་ང་འདྲ་སུ་ཡིན་མ་ཤེས་ཡང་ན། ང་དམར་ཁམས་གླིང་ཡུལ་ཁྲ་མོ་ཡང་ནས། ཡང་བྱ་བྲག་དུང་སང་ཁ་ཡོག་ཡང་ཨུ་ལ། ཡང་སེར་བ་རྟ་མགྲིན་མཚོ་རྒྱལ་ཡང་ཨུ་སྲིད། ཡང་ཁྲི་དཀར་ཅན་ལ་ལྔ་སྟོང་ཡང་ཨུ་ཡོད། ཡང་རུ་འདྲེན་སྟོང་དཔོན་25ཡང་ཨུ་ཡོད། ཡང་དེ་འདྲ་དཔུང་གི་ནང་རོལ་ཡང་ཨུ་ནས། ང་དཔའ་རྟུལ་མིན་ཏེ་དཔའ་འདྲ་ཡང་ཨུ་ཡིན། ད་རུ་འདྲེན་མི་འགྲོ་ཁས་ལེན་ཡང་ཨུ་ཡིན། ང་དཔའ་འགྲུབ་བུ་ཡི་གཡུ་ཡག་ཡང་ཨུ་ཟེར། ཡང་མང་བོའི་ཚོམས་འདྲེ་ཤི་ཤི་ཡང་ཨུ་ནས། ཡང་གླུ་ལེན་ཟུར་བུད་ཤི་ལེ་ཡང་ཨུ་མིན། ད་མ་བབས་བྱུང་སྟེ་མ་ཕན་ཡང་ཨུ་བྱུང་། ད་དཔེ་དང་འདྲ་མ་འདི་འདྲ་ཡང་ཨུ་ཡོད། ཡང་སྤྲིན་ནང་གཡུ་འབྲུག་སྔོན་མོ་ཡང་ཨུ་སྟེ། ཡང་ཉི་ཟེར་ཤར་ནས་མཐའ་རུ་ཡང་ཨུ་བྲིས། ཡང་བར་སྣང་ཆུ་འཛིན་སྔོན་པོ་ཡང་ཨུ་ང་། ཡང་ཤིང་ལུང་ཤིང་ཡང་གཟར་རྒྱུ་ཡང་ཨུ་མིན། ཡང་ས་གཞི་སེར་རྒོད་ཕབ་ནས་ཡང་ཨུ་འགྲོ། ཡང་འདྲེ་དྲུག་བརྩིགས་པ་ཤིག་རྒྱུ་ཡང་ཨུ་ཡིན། ཡང་ཞབས་ཀྱི་ཁུ་ཡིག་སྔོན་མོ་ཡང་ཨུ་སྟེ། ཡང་ཁྲ་སྒྲ་བྱུང་ཉིན་མཐའ་རུ་ཡང་ཨུ་བྲིས། ཡང་ལྷ་བྱ་ཁྲུང་ཁྲུང་དཀར་མོ་ཡང་ཨུ་ང་། ཡང་རོགས་རྒྱུ་བྱུང་ཡང་གཟར་རྒྱུ་ཡང་ཨུ་མིན། ཡང་མཚོ་མོ་གཡས་སྐོར་བརྒྱབ་ནས་ཡང་ཨུ་འགྲོ། ཡང་གླུ་ཟོག་ནོར་ལེན་རྒྱུ་ཡང་ཨུ་ཡིན། ཡང་རྟ་བརྒྱའི་གཞི་མོ་རི་དཀར་ཡང་ཨུ་སྟེ། ཡང་རླུང་རྫི་བྱུང་ན་མཐའ་རུ་ཡང་ཨུ་བྲིས། ཡང་མདོ་དྲུག་བཀྲ་ཐང་སེ་རོ་ཡང་ཨུ་ང་། ཡང་རྐྱང་སྒྲ་བྱུང་ཡང་གཟར་རྒྱུ་ཡང་ཨུ་མིན། ཡང་ཐང་ཆེན་འདྲེ་གྱིས་བཅད་ནས་ཡང་ཨུ་འགྲོ། ཡང་མགྱོགས་པའི་རྒྱུག་ཚུལ་ལེན་རྒྱུ་ཡང་ཨུ་ཡིན། ཡང་རི་བརྒྱའི་དཔའ་རྟུལ་གཡེར་ཆེན་ཡང་ཨུ་སྟེ། ཡང་གདོང་ལེན་བྱུང་ཉིན་མཐའ་རུ་ཡང་ཨུ་བྲིས། ད་མི་ཆུང་དཔའ་གྲིབ་གཡུ་ཡག་ཡང་ཨུ་ང་། ཁྱོད་གཡུ་རྔོག་ཐུག་ཀྱང་གཟར་རྒྱུ་ཡང་ཨུ་མིན། ཡང་སུ་བྱུང་མགོ་སྐེ་ཕྲད་ནས་ཡང་ཨུ་འགྲོ། ཡང་དཔའ་བོ་ཁྲོམ་ཐོག་སྐྱོད་རྒྱུ་ཡང་ཨུ་ཡིན། ཡང་གནོད་ཆོད་ཁྲག་འཐུང་འབར་བ་ཡང་ཨུ་འདི། ཡང་ཐེ་སེ་འཕྲུལ་གྱི་གདོང་ལས་ཡང་ཨུ་ཡིན། ད་གཡུག་ན་རྒྱ་དམག་ཁྲག་ལ་ཡང་ཨུ་འདྲེས། ཡང་མགྱོགས་པ་དར་རྒྱུག་རླུང་ཞིག་ཡང་ཨུ་ལྟ། ཡང་སྐྱེས་ལས་བུ་སྐྱེས་སོ་སོ་ཡང་ཨུ་ཤེས། ཡང་སྒོ་དུས་མེད་ན་ཡུ་རེ་ཡང་ཨུ་མིག་ཡང་རྣོན་པོ་དག་ཡིག་ཤ་ཟིན་ཡང་ཨུ་བྲི། ཡང་ལག་རྒྱུན་མ་ཐུག་དར་གྱི་ཡང་ཨུ་སྒྲིལ། ད་གཡུག་ན་མ་ཆོད་ཤ་ཉེ་ཡང་ཨུ་ཡིན། ཡང་དཔའ་བོ་རྟ་མཆོང་གདོང་གི་ཡང་ཨུ་རྒྱལ། ཡང་སྲས་ཀྱི་མ་ནར་ཤི་གུ་ཡང་ཨུ་བུ། ད་དཔའ་སྙིང་ཅི་འདའ་དེ་རིང་ཡང་ཨུ་སྟེ། གླང་གི་དཔའ་འགྲུབ་བུ་ཡི་གཡུ་ཡག་ཟིག་བརྗོད་དེ་གླུ་དུ་གླང་ཡི་རླུང་ལྟར་དུ་བསྐྱར་ཚར་དུས། གྲི་གི་བཟང་གི་གཡུ་རྔོག་ཡ་ཁྲི་སྒོ་སྐྱ་ཡ་མེད་དུས། སྐེ་གྲི་གི་གཡུག་སྟངས་གཅིག་གི་མགོ་རུ་ལས་གཡུག་སྟངས་ཟིག་འདིའི་སྐབས་འདིར་གྲི་གི་བཟང་གི་རྐྱང་གླང་མེ་མདའ་དེའི་ཐོག་མདའ་དྲུག་བཟུང་ནོ་ལུས་ཐེབས་སོང་ཟེར། གླང་གི་ལྷ་ཐམས་ཅད་པོ་ཐུགས་མཉེས་པའི་རོགས་སོང་གི། སོང་བ་མཚོན་སྲུང་གི་སྟེང་ནས་མཚོན་མ་བླངས་ཟིག་དེ་ནས་ཁོ་གྲི་གི་བཟང་གི་དམག་མི་གི་སྟེང་ང་མཆོང་ཡི་སོང་དུས་གྲི་གི་དམག་ཐམས་ཅད་པོ་དཔའ་ཆག་ནས་ཤི་བྲིས། འདིའི་སྐབས་འདི་གླང་གི་དཔའ་ཐུལ་ཐམས་ཅད་པོ་ཡང་ཕྱིར་ར་ལོག་ཡི་མཆོང་ཡི། གྲི་དམག་དུ་མ་བརླག་ཡི། ཧར་ཚུར་གཉིས་ཀྱི་དཔའ་ཚོད་བཟུང་བས་རང་ལམ་མ་ཤར་སོང་ཟིག། ཉི་མ་འདིའི་ཕྱིར་ཉིན་སྐུ་བརྒྱ་བོད་ཀྱི་འབུམ་དམག་ཏུ། མགར་དབང་ཕྱུག་རྒྱལ་མཚན་འདྲ། འཕན་རྡོ་རྗེ་དཔལ་བཟང་། འཕྱོངས་རྒྱས་རྡོ་རྗེ་རྣམ་བཙན་འདྲ། ངོམ་གྱི་སྟག་ར་གཡུལ་རྒྱལ། གཙང་སྲས་གྲགས་པ་ལྷུན་གྲུབ་ར། བུ་ཆུང་ཞྭ་ལུ་རབ་གསལ། ཞང་རྒྱལ་མཚན་ལྷ་སྣང་ལ་སོགས་པ། རང་འཁོར་གྱི་རྒོལ་ཐུབ་རྟ་དམག་360་རེ་ཆ་ལས། རང་རང་གི་སྒར་ས་འཛིན་གི་ལམ་མ་བུད་ལས། གྲུ་གུ་བཟང་གི་ཕོ་བྲང་དཀར་མོ་གཉན་རྫོང་གི་བྱང་ཤར་གྱི་མཚམས་གི། རོང་ཕྱོགས་བྱེ་མའི་ཀློང་འགྲམ། དཔའ་རོང་འོམ་བུ་ཐང་ཟེར་སོ་དག་གི་བོད་གི་སྒར་ཁ་རྒྱབ་བས། རི་དར་རླུང་དང་རྩེ་མོ་རྩེ། རི་རྟ་གོམ་འགྲོས་ལྡེམ་སེ། འཕྲལ་མ་ཆུ་སྣ་འབབ་འབབ་གི་ཤར་རེ། སྐྱེས་གོང་བློན་རྣམ་གཉིས་ཀྱི་ལས་ཀར་དུ་ཧེ་གི། དེར་ཤར་ལྷོ་ནུབ་ཀྱི་ཕྱོགས་སོ་སོར་སྒར་གོང་ལྟར་དུ་བཟུང་བས། འདིའི་སྐབས་འདི་གེ་སར་ཐོག་རྒོད་རྒྱལ་པོའི་སྐུ་འཁོར་ཐམས་ཅད་པོ་ཡང་། དགྲ་ཉེས་བྱུང་བའི་སྡུག་བསྔལ་གྱི་སྨྲེ་སྔགས་ཀྱི་ཐམས་ཅད་པོ་ནད་ཀྱིས་ཟིན་པ་ལྟར་དུ། དཀར་མོ་གཉན་རྫོང་གི་ནང་ན། ད་ཅི་དྲག་གི་ཅི་ཁ་ཡང་ཡང་ཡིན་ན། ད་བྱ་བ་འདིའི་ཐོག་བཞག་གཏོང་བ་ཟེར་རྒྱུ་ཟིག་ལག་རྙེད་གི་མེད་གི། དེ་ནས་གྲུ་གུ་བཟང་ང་ཤར་རྒོད་ཁྱུང་ཆེན་གཤོག་ལྗང་ཟེར་རྒྱུ་ཟིག་ཡོད་ནོ། སྡེ་བ་སེམས་ཅན་གྱི་གླང་མོ་ཁ་འཁྲུག་བྱར་གོ་ནོ་ལྟར་དུ། ཡུལ་བལ་བོའི་རྐང་ལུང་ཆ་བརྒྱད་ཀྱི་ནང་ན། གྲུ་གུ་བཟང་གི་སྟག་བློན་ཞྭ་ནག་སྙིག་གཅིག་ཏུ་ཨེ་ཡོད་གི་ལྟ་གི་མངགས་བཏང་ཟིག། ཤར་རྒོད་ཁྱུང་ཆེན་གཤོག་ལྗང་དུ་རྒྱལ་བོའི་བཀའ་ལྟར་དུ་འཕུར་སོང་བས། འདིའི་རྫ་གི་གྲུ་གུ་རྒྱལ་བོ་གི་ཡང་འབངས་སྟོད་སྨད་བར་གསུམ་ལ། དམག་ཡང་སྡུག་གི་ཕོ་ཉ་བསུ་མ་མངགས་བཏང་མཛད་ལས། འདིའི་སྐབས་འདི། གྲུ་གུའི་རྒྱལ་བོ་འདིའི་རྒྱལ་རབས་གོང་མ་གི་དུས་ནས་ཡོད་པའི་བཀའ་བློན་ཟུར་བ་ཟིག་ག་བདེ་ཆེན་ཤེས་རབ་གྲགས་པ་ཟེར་རྒྱུ་ཟིག། དེའི་སྐབས་དེ་ཕོ་ལོ་113་ཙམ་ལོན་འདུག། རང་མཁར་སྐྱིད་མོ་ཁྱུང་རྫོང་གི་ནང་ན་ཡོད་ནོ་དེའི་སེམས་མ། ད་ནི་གྲུ་གུའི་ཡུལ་བོད་གླིང་སྟག་ཚང་ཁ་སྤྲོད་ཀྱི་འབུམ་དམག་འདི་མོ་ཟིག་ཐོན་ད། སྐྱེས་པའི་མྱི་བསད། ཟོག་པའི་ནོར་འཕྲོག། བཟའ་ཁྱིམ་གྱི་གྲོང་བ་མང་བོ་མྱེས་བསྲེགས། དེའི་མི་ཚད་རྒྱལ་བོའི་ཕོ་བྲང་ར་ཐག་ཉེ་སའི་ཕྱོགས་བ་འབུམ་དམག་གིས་མནན་འདུག། བློན་པོ་ཞྭ་ནག་སྙིག་གཅིག་ཏུ་ཡང་། ད་གསོན་འདོད་ནས་ན་ཤི་འདོད་ནས་ན་གཏན་ནས་གོ་རྒྱུ་མེད་གི། འདིས་རྒྱལ་བོའི་ཞེ་ཧན་ཟིག་ཐོགས་རྒྱུ་མ་རེད། ད་བློན་པོ་བློ་ལྡན་ཆེ་ཤོས་ཟིག་ཡོད་ཚད་ཐམས་ཅད་པོ་བརླག་ཚར་ད། ད་དུས་ཚོད་འདི་མོ་ཟིག་ག་ཐུག་དུས། གཏམ་དང་འདུན་མ་གི་ཐབས་གང་དྲག་ཟིག་མ་ཡིན་ན། གླིང་སྡུག་འདི་ཚོའི་ཕྱོགས་བཞིའི་རྫོང་ཆེན་ཐམས་ཅད་ཧབ་དུས་ར་ལན་ཡ་མ་ཟིན་ནི་རེད། མཐའ་མ་བསྟན་ཆས་ཡོད་ཚད་པོ་གླིང་རང་ང་དབང་འཇོག་ཏུ་ཆི་བྱ་གི་འདུག། རྒྱལ་ཁབ་ཐམས་ཅད་པོ་དེའི་རང་བཞིན་གི་ལོག་སོང་ཟིག། དེ་ཡིན་ན་ང་རང་རང་ཨ་གྲགས་ཉི་མའི་ཤེས་བྱ་ཙམ་མེད་རུང་ར། ད་རུང་དམག་ཡང་བསྡུ་ཡེ་རྒྱུ་འདི་ད་ཕན་ཐོགས་ཟིག་གཏན་ནས་མེད་གི། ང་རང་རང་གྲུ་གུ་ཐོག་རྒོད་རྒྱལ་བོའི་ཕྱོགས་སོང་ཡི་ག་མེད་རུང་ར། དེ་རིང་འདི་ན་སྐྱ་རེ། ང་རང་གི་བསམ་ཚུལ་ཙིག་ཡ་ར་མ་ཤེས་ན་མི་ཕན་གི་བསམ་མེ། རྟ་ཕོ་རྐྱང་ཆེན་འཆི་ཀ་ར་དགའ་སྐྱེས་སྤྲད་ལེ། གོས་ཆེན་སེར་བོ་ཚ་རྒྱུ་ལ་ཆུ་གླང་འོག་གི་འཐབ་རྒྱུན་བཞིན་ནས། ཆུ་ཟི་དམར་རོའི་སྐེ་རགས་བཅིངས་ནས། ལུས་དགུ་རོ་སྔོན་རང་རྒྱབ་ཐུང་བས་ནས། བ་དཀར་བོའི་ལག་རྟེན་འདོམ་གང་སྔོན་ནས་ལྕགས་ཀྱི་ལྟེ་བ་སྤྲད་ལེ། འཇང་ཞྭ་སྨུག་པོ་རི་མེ་ལ་སྟོང་སྐུད་དམར་བོའི་ཅ་ལ་རྒྱབ་བས། བྲན་གཡོག་ས་རྒྱུས་ར་འབུམ་རྒྱུས་གཉིས་ཀ་ཆི་ལེ། ཕོ་བྲང་གི་ཕྱོགས་སུ་བུད་སོང་ཟིག། ཡུལ་མི་གཙོ་བོ་ར་སྡེ་ཁག་གི་སྒེར་དཔོན་ཐམས་ཅད་ལ་ཆ་བརྒྱབ་བས། ཕོ་བྲང་ཀ་ལ་བ་དེའི་གཡོན་ཟུར་ན་བའི་ཐང་ཚོགས་བས། གྲུ་གུ་རྒྱལ་བོ་འཁོར་ཚོགས་ཐམས་ཅད་ཀྱིས་ད་བྱ་བ་ཆི་ཟིག་སྒྲུབ་ན་འགྲིག་གི་ཟེར་ནས། རྒྱལ་བློན་ཐམས་ཅད་ཀྱིས་ཅེ་ཁ་མཛད་གོ་ནོའི་སྐབས་དེ། རྒྱལ་བློན་ཐམས་ཅད་ཀྱི་བསམ་པ་གཅིག་ཏུ་མཐུན་ནས། ད་ཀ་ཡི་ཨ་དར་རྒྱལ་བོ་ཡིན་ནས་ན། རོང་མིན་ཐབས་བཙན་རྒྱལ་བོ་ཡིན་ན། སིང་ག་ལ་ཡི་རྒྱལ་བོ་ལ་སོགས་པ་བོས་ནས། གྲུ་གུ་ར་གླིང་བོད་གསུམ་གི་བར་འདུན་མ་ཟིག་བཤད་ན་འགྲིག་གི། ཙི་གེ་ཟིག་ག་མདུན་ན་འགྲོ་འགྲིག་འགྱོ་རྒྱུ་ན། ཡིན་གི་ཆི་ཟིག་ཡིན་རུང་ཆོག་གི། ལམ་གང་སྤེལ་ན་ཁྱད་མེད་གི། བོད་གླིང་གི་འབུམ་དམག་འདི་ད་སྐབས་གནས་སྐབས་རང་ཡུལ་ཕྱིར་ར་བུད་འགྱོ་རྒྱུ་ན། ནམ་ཞིག་འཕྲོ་སྔ་མ་ཟིག་ག་ཕྱིར་ར་ལེན་མི་འཕྲོད་རྒྱུ་ཟིག་ཡོད་ནི་མ་རེད། ད་དེ་མོ་ཟིག་གི་ཐོག་ག་མ་སོང་བ། གནས་སྐབས་འདི་ར་བརྟེན་ནས་འཁྲུག་པ་རྒྱག་རྒྱུ་ཡིན་དུས། ད་རྒྱལ་བོའི་སྐུ་གཤིས་ཀྱི་ཉི་མ་ཆ་ཟིག་ག་མི་བརྟེན་ནོ་ཐག་ཆོད་དྲི་ཟེར་ནས། རྒྱལ་བློན་ཐམས་ཅད་པོ་ཁ་འཆམ་མེད། དེ་ལྟར་རྒྱལ་བོ་ཆེན་པོ་ བློན་ཆེན་ཐམས་ཅད་ཀྱི་བསམ་བློ་གི་ཞིབ་ཆའི་ཡི་གེ་ཡར་ར་འབུལ་ཟིག། རྒྱལ་བོའི་ཐུགས་ཨ་བབས་བཏང་ན། རྒྱལ་ཁག་གཞན་པ་ཐམས་ཅད་ལ་ཆ་དང་དབང་མི་བརྫང་རྒྱུ་གི་ཐག་བཅད་ལེ། དེའི་སྐབས་དེ་བློན་པོ་བགྲེས་པོ་ལོ་བློན་པོ་ཁོ་རང་ཡང་། སྡེ་དཔོན་གི་དགེ་དཔོན་མྱི་དྲུག་ར་ཡིན་ནས་ཕོ་བྲང་གི་ནང་ང་ཐོན་ནས། གཟིམ་འགག་ཕ་རོལ་སྲིད་གནོན་ཟེར་རྒྱུ། ནང་བློན་དུ་མ་འཚོགས་ཡི་བསྡད་བཞག་ནོ། བློན་པོ་རྒན་པ་བོ་དེ་ཡར་ཆེད་ལས་ཨ་འབྲུག་བུ་ཡི་ཐོག་འགྱུར་ཟེར་རྒྱུ་དེ། ཀ་ཡི་བཀའ་བློན་བགྲེས་པོ་ཤེས་པ་བདེ་ཆེན། ཁྱོད་དེ་རིང་ས་འདི་ཕེབས་དོན་ཆི་ཟིག་ཡིན། ཁྱེད་ཀ་དགུང་ལོ་སྐུ་ན་འདི་མོ་ཟིག་མཐོ་གི་རྒྱལ་བོའི་ཕོ་བྲང་ང་ཡོང་བས། ཁྱེད་ཀ་ལམ་གི་འོ་བརྒྱལ་མྱོང་དང་། དེ་ཟེར་དུས་བློན་པོ་རྒན་པ་ཤེས་རབ་གྲགས་པ་དེས། ད་གྲུ་གུའི་ས་ཆ་ཡོ་འཁྲུག་འདི་མོ་ཟིག་ཡོང་དུས། ངེད་ཅག་ཐམས་ཅད་པོ་ཡང་རང་འདུག་མ་ཐུབ་བ། རྒྱལ་བོའི་སྐུ་ཞབས་ཡར་བསྐྱར་ནི་ཡིན་ལགས་ཟེར་ཟིག། དེ་ནས་བློན་པོ་རྒན་པ་ཤེས་རབ་གྲགས་པ་ཡང་། བློན་ཆེན་ཐམས་ཅད་ཀྱི་གྲལ་ལ་འཁོད་ལེ། ཇ་ར་ཆང་སོགས་ཀྱི་སྣེ་བླངས་ཡིན། བློན་པོ་ཐོག་འབྲུག་གིས། ཡ། བློན་ཆེན་ཤེས་རབ་གྲགས་པ་ད་ཁྱོད་འདི་གི་ཙི་གེ་ཟིག་ག་བཞུགས་ར། དང་བོ་རྒྱལ་བོ་ཁོང་རིག་གི་སྐུ་མདུན་ན་དམག་དཔོན་ཆེ་བཞི་ཡོད་གི། དེ་རིང་བཀའ་གྲོས་ཟིག་ག་གལ་ཆེན་ཟིག་ག་འཚོགས་འདུག་གི། དེ་ཟེ་ཙི་གེ་ཟིག་ག་སྒུག་ཟིག། དེ་ནས་ཐོག་འབྲུག་དེ་རྒྱལ་བོའི་སྐུ་མདུན་ན་སོང་བས། གསེར་གྱི་དོང་ཙེ་500་མཛོ་དར་ཡུག་གཅིག་དང་བཅས་པ་མདུན་དུ་བཞག་གི། བློན་པོ་ཤེས་རབ་གྲགས་པ་ཡང་ཡིན་གི་རྒྱལ་བོའི་སྐུ་མདུན་ན་ཡོང་བས། ཁམས་འདྲི་བདེ་དྲིས་གསང་ལོང་ཚར་དུས། བློན་པོ་གིས་ཡ་རྒྱལ་བོ་རིན་པོ་ཆེ། དེའི་ལང་ལོག་དམག་དང་འཁྲུག་རྩོད་འདི། ཁྱོད་རྒྱལ་བོའི་ཐུགས་དགོངས་ན་ཆི་ཟིག་ཡོད། འདུག་མ་ཐུབ་དྲུང་དུ་མཆིས་པ་ཡིན་ཟེར་ནས། སྙན་འབུལ་གི་གླུ་འདི་སྔགས་རྟ་གསར་མ་སང་གི་རྟ་དྲངས་ཡིན། བློན་པོ་ཤེས་རབ་གྲགས་པ་གིས་བླངས་ནི།